ཨེ་ནི་སོ་སོའི་གཉེན་ཉེ་དུ་རྒྱུ་ནོར་ལོངས་སྤྱོད། གཏམ་སྙན་གྲགས་དེའི་དེ་ལ་ཞེ་པོ་ཅིག་ཞེན་ཆགས་བྱས་པ་ཡིན་ན། ཨེ་ནི། དེ་ལ་ཡ་ཅིག་མི་མཐུན་པ་འཕྲད་ཡོང་དུས་ཙང་ནས་ཁོང་ཁྲོ་ལངས་ཡོང་གི་རེད། ཡིད་མི་བདེ་བ་ཡོང་ཡོང་གི་རེད། དེ་ལ་ཡིན་ན་ཞེན་ཆགས་ཤིག་ཡོང་མ་རེད། ཞེ་སྡང་སྐྱེ་ཡ་ཟེར་དེ་རྩ་བ་དེ་ཆགས་པས་བྱས་ཡོང་གི་འདུག་བ། རང་དང་རང་གི་གཉེན་གྱི་ཕྱོགས། ཨེ་ནི་དེའི་དེ་ལ་ཡ་ཇི་ཙམ་གྱི་པའི་འདོད་ཆགས་ཆེ་བ་ཆགས་པ་ཤུགས་ཆེ་ཞེན་ཆགས་ཆེ་ཡོད་པའི་ཚོད་ཀྱིས་དེའི་འགལ་ཟླ་འཕྲད་ཡོང་དུས་ཨེ་ནི་ཞེ་སྡང་མང་ཡོང་བསྡད་ཅིག་ཡོང་གི་ཡོད་རེད་བ། འོ་དེ་གསུངས་རེད། དེ་ནི་མི་དེ་ཡི་མོད་ལ་དོར། བསད་བྱའི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅིས་མ་ལེགས། ད་ལྟའི་སྡུག་བསྔལ་འདི་ཙམ་ལའང་། བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་རྒྱུ། ཁྲོ་བ་ཅི་སྟེ་ཟློག་མི་བྱེད། བྱས་ནི་ད། དཔེར་ན་ཨེ་ནི། ཉེས་པ་བསགས་བཞག་མཁན་མི་གཅིག་གིས་ཨེ་ནི། སྲོག་གི་ཉེས་པའི་ད། སྲོག་ཉེས་ཕོག་ཡག་བཟོ་ཅིག་ཨེ་ནི་ཚེ་བཙོན་བསྡད་ན་ད་དྲག་རུ་བརྩི་གི་རེད་བ། འོ་དེ་ནང་བཞིན་བྱས་ནི། ཨེ་ནི་ལྟོས་ས་ལྟོས་འཇོག་གི་ཡང་སྡུག་བསྔལ་ཆེན་པོ་ཅིག་མྱོང་མ་དགོས་པ་སྡུག་བསྔལ་ཆུང་ཆུང་ཅིག་གིས་དག་ཐུབ་པ་བྱུང་ན་དེ་ཡང་ཡག་པོ་རེད་བ། མི་ཡི་སྡུག་བསྔལ། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅིས་མ་ལེགས། གཞན་ཡང་ད་ལྟའི་སྡུག་བསྔལ་འདི་ཙམ་ལའང་། བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་རྒྱུ། ཁྲོ་བ་ཅི་སྟེ་ཟློག་མི་བྱེད། འདོད་པའི་དོན་དུ་བསད་ལ་སོགས། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་དང་ནི། གཞན་གྱི་དོན་ཡང་མ་བྱས་སོ། འདི་ནི་དེ་ཙམ་གནོད་མིན་ལ། དོན་ཆེན་དག་ཀྱང་འགྲུབ་འགྱུར་བས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདིར་བྱ་རིགས། འོ་ད་དེ་འདྲ་རེད་པས། ད་ཅིག་གནོད་བྱེད་ལ་ཨེ་ནི་བཟོད་པ་སྒོམ་ཡག་ད་འདི་ཨེ་ནི། ག་ཞུ་དགོས་རེད། ཕ་གི་ཕུགས་ནས་བསོད་ནམས་བསགས་ནས་ཨེ་ནི་ཕ་གི་བདེ་སྐྱིད་ཡོང་ཡག་འཕྲལ་དུ་ཡིན་ན་ཡང་སེམས་ཀྱི་ཞི་བདེ་མ་བརླག་པ་བྱས་ནས་སེམས་ཀྱི་ཞི་བདེ་སྲུང་ཐུབ་ཡག་དེ་ལ་བརྟེན་ནས་ཨེ་ནི་སེམས་སྐྱིད་པ་ལུས་བདེ་བ་ཨེ་ནི་གཉེན་ཉེ་དུ་མང་བ་དེ་ཡོང་གི་རེད་པ། གཞན་གྱི་ཡོན་ཏན་ལྡན་འདོད་ནས། གལ་ཏེ་དགའ་བས་དེ་ཐོབ་ན། ཡིད་ཀྱིས་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད། ད་ཡང་སོ་སོའི་དགྲ་ཡི་ཕྱོགས་ལ་ཡང་མི་གཅིག་གིས་བསྟོད་ར་བཏང་ནས་སྙན་གྲགས་ཆེན་པོ་བྱུང་ན་ཡང་སེམས་མི་དགའ་བ་ཡོང་ཡ། ད་དེ་ཨེ་ནི་ཡང་ཡིད་མི་བདེ་བ་མགོ་ཐོབ་གསུང་གི་ཡོད་རེད། རང་གི་དགྲ་བོ་ལྟ་བུ། རང་གི་དགྲ་བོ་ལྟ་བུ་ལ་གཞན་ཞིག་གིས་ཡོན་ཏན་གྱི་སྒོ་ནས་བསྟོད་བསྔགས་བརྗོད་ནས་སེམས་ལ་མི་བཟོད་པ་དེ་ག་རེ་ད་བྱེད་རྒྱུའི་ཚབ་ལ། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གལ་ཏེ་དགའ་བས་དེ་ཐོབ་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད། སོ་སོའི་དགྲ་ལ་གཞན་གྱིས་བསྟོད་ར་བཏང་བའི་རྐྱེན་བྱས་ནས་སོ་སོའི་སེམས་འཁྲུག་དགོས་མ་རེད། བསྟོད་ར་གཏོང་མཁན་འདི་གིས་སོ་སོའི་དགྲ་དེ་ལ་ཡང་ཡོན་ཏན་རེ་ཞིག་མཐོང་བྱས་ཁོས་བསྟོད་ར་བཏང་གི་ཡོད་རེད། བསྟོད་ར་བཏང་པའི་འདི་ག་ལ་ཁོ་རའི་རྒྱུད་ལ་ཡང་སེམས་དགའ་པོ་འབྱུང་གི་ཡོད་རེད། ཨོ་ད་ང་ཡང་ཨེ་ནི་དགྲ་དེ་ལ་བསྟོད་ར་བརྗོད་ནས་ཡོན་ཏན་བརྗོད་བྱས་སེམས་དགའ་པོ་བྱས་བཞག་ན་ཁེ་བཟང་རེད་པ་ཟེར་གསུངས་པ་རེད། ཅི་ཕྱིར་དེ་ལྟར་དགའ་མི་བྱེད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། རང་གི་དགྲ་བོ་ལ་གཞན་གྱིས་བསྟོད་བསྔགས་བརྗོད་པ་དེ་ལ་ཡི་རངས་བྱེད་བཞག་པ་དེ་ལ་བརྟེན་ནས་བྱུང་བའི་ཡིད་བདེ་བ་དེ་ཨ་ནི་བདེ་བ་འབྱུང་བ་དངོས་གནས་དྲང་གནས་ཀྱི་ཕ་གི་ད་བདེ་བ་བརྟན་པོ་འབྱུང་ཡག་གི་རྒྱུ་རེད་ལ་ཁ་ན་མ་ཐོ་བ་མེད་པ་རེད། ཡོན་ཏན་ལྡན་པ་རྣམས་ཀྱིས་གནང་། གཞན་སྡུད་པ་ཡི་མཆོག་ཀྱང་ཡིན། གཞན་སྡུད་པའི་མཆོག་རེད། མི་གཞན་དག་ཚོས་དེ་མཐོང་ཡོང་དུས་ཁོ་ཕྲག་དོག་བྱེད་ཀྱི་མི་འདུག་ཁོ་འགྲན་སེམས་བྱེད་ཀྱི་མི་འདུག་ཁོ་དངོས་གནས་དྲང་གནས་ཀྱི་དཔེ་དྲང་པོ་རེད་ཤག་བསམ་པ་བཟང་པོ་རེད་ཤག་ཟེར་ནས་བསྟོད་བསྔགས་བྱས་བྱས་གཞན་སྡུད་པ་ཡི་མཆོག་ཀྱང་ཡིན། གཞན་ཡང་དེ་ལྟར་བདེ་འགྱུར་ཞེས། གལ་ཏེ་ཁྱོད་དེ་འདི་མི་འདོད། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར། རང་གི་དགྲ་བོ་ལ་གཞན་གྱིས་བསྟོད་ར་བཏང་ནས་བསྟོད་ར་གཏོང་མཁན་ཁོ་རང་གི་བློ་ལ་ཡ་བདེ་བ་ཡོང་གི་འདུག་ཟེར་ནས་མི་འདོད་པ་ཡོང་གི་ཡོད་ན་ཨ་ནི། གཞན་གྱི་སེམས་ལ་དཔེ་དགའ་པོ་ཡོང་ཡག་གི་ཆེད་དུ་གླ་རྔན་སྦྱིན་པ་ལ་སོགས་པ་དེ་ཚོའི་ཨ་ནི་ཁྱོད་རང་སྤང་དགོས་ཀྱི་རེད་པ། གཞན་ཡང་། གཞན་གྱིས་རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལའང་བདེ་བ་འདོད་པར་བྱེད། རང་ལ་ཡང་མིས་བསྟོད་ར་བཏང་ན། ཕ་རོལ་པོའི་བསྟོད་ར་གཏོང་མཁན་ཁོ་རང་གི་རྒྱུད་ལ་ཡང་སེམས་དགའ་པོ་ཡོད་པ་ཙམ་དུ་མ་ཟད་པའི་སོ་སོའི་དགའ་པོ་བྱེད། གཞན་གྱི་ཡོན་ཏན་བརྗོད་པའི་ཚེ་རང་ལའང་བདེ་བ་མི་འདོད་པར་བྱེད་པ་དེ་འདྲ་བྱེད་རྒྱུ་མ་རེད། སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་པ། དེས་ཀོ་ཅི་སྟེ་ཁྲོ་བར་བྱེད། ང་རང་ཚོ་ཅིག་བྱང་ཆུབ་ཀྱི་སེམས་སངས་རྒྱས་ཆོས་ཚོགས་མ་ལྟ་བུ་བཏོན་ནས་ཉིན་རེ་བཞིན་དུ་པའི་སེམས་བསྐྱེད་མཁན་གྱི་མི་གཅིག་གིས། སེམས་ཅན་རང་རང་གི་བདེ་བ་ཕྲ་མོ་ཅིག་རྙེད་པ་དེ་ལ་ཡང་ག་རེ་བྱས་ནས་སེམས་འཁྲུག་གི་ཡོད་པ། འཇིག་རྟེན་གསུམ་བཅུ་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་ཅེ་ན། བསྙེན་བཀུར་ངན་ངོན་ཙམ་མཐོང་ནས། ཅི་ཕྱིར་དེ་ལ་གདུང་བར་བྱེད། སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཀྱི་ས་ལ། བླ་ན་མེད་པའི་བདེ་བ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ཟེར་ནས་ སེམས་སྐྱེ་མཁན་གཅིག་གིས་འཕྲལ་དུ་ཕ་རོལ་པོའི་རྒྱུད་ལ་བདེ་བ་ཕྲན་བུ་ཅིག་བྱུང་བ་འདི་ཡང་མི་བཟོད་པ་བྱས་ན་ཁྱོད་རང་གི་ཨ་ནི་སེམས་བསྐྱེད་དེ་ག་པར་ཕྱིན་སོང་། གསོ་བྱ་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱ་སྟེ། གཉེན་གྱི་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བར་སླར་ཁྲོའམ། སེམས་ཅན་ཐམས་ཅད་ཀྱི་ད་དོན་བྱེད་ཡ་ཅིག་གི་སེམས་བསྐྱེད་དེ་ངས་འདི་གི་སེམས་ཅན་འདི་ཡི་འདི་ལ་ཕན་པ་ཡོང་ཡ་ཅིག་གི་ང་ཚོའི་ལས་འགན་ཡིན་པ་རེད། ཨ་ནི་དེ་འདྲ་ཞིག་གི་ད་ལས་འགན་འཁྱེར་མཁན་གྱི་མི་དེ་སེམས་ཅན་ཁོ་རང་གི་ངོས་ནས་ཕྲན་བུའི་བདེ་སྐྱིད་ཞིག་ཐོབ་པ་ཡིན་ན་དེ་རྗེས་སུ་ཡི་རང་བྱས་ནས་དགའ་བ་སྒོམ་ཡ་རེད་མ་གཏོགས་དེ་ལ་ཁྲོ་ཡ་བསྡད་ཡོད་མ་རེད། ཅི་སྟེ་འགྲོ་ལ་མི་འདོད་ན། དེ་ལ་བྱང་ཆུབ་འདོད་གང་ཡིན། གང་ཞིག་གཞན་སྦྱོང་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། གལ་ཏེ་དེས་དེ་ལས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། ཀུན་ཏུའང་དེ་ཁྱོད་ལ་མེད་ན། སྦྱིན་པ་ཅི་རུང་དེ་ཅི་བྱ། བྱས་ནི་ད། གཞན་གྱི་བདེ་བ་བྱུང་བ་ལ་ཡི་རང་བྱེད་ཡ་རེད། གཞན་གྱི་ཕུན་ཚོགས་ལ་ཕྲག་དོག་བྱས་མི་དགའ་བ་བྱུང་ན་ཨེ་ནི་བྱང་ཆུབ་གཞན་དོན་དུ་རྣམ་མཁྱེན་དོན་གཉེར་ཟེར་སྐད་ཆ་དེ་ནི་ད་ཚིག་ཙམ་ལ་ལས་པ་རེད། ད་ག་ནང་བཞིན་གྱི་གཞན་གྱི་ཅིག་ག་ཟེར་རེད་པ་གི་ཅིག་བསོད་ནམས་དང་བདེ་སྐྱིད་ཟེར་ཡ་དེ་ཨེ་ནི་རང་ལ་ཐོབ་ཡ་ནི་ཡོད་མ་རེད་དེ་གསུངས་ཤག་བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅིའི་ཕྱིར་འདོར། རྙེད་པར་གྱུར་པ་མི་བརྩི་བ། གང་ཞིག་ཁྲོ་བར་མི་བྱེད་སྨྲོས། ཁྱོད་ནི་རང་གི་སྡིག་བྱས་ལ། མྱ་ངན་མེད་པར་མ་ཟད་ཀྱི། བསོད་ནམས་བྱས་པ་གཞན་དག་དང་། ལྷན་ཅིག་འགྲན་པར་བྱེད་འདོད་དམ། བམ་པོ་གཉིས་པ། ད་དེ་ནས་མ། འདོད་པའི་གེགས་བྱེད་པ། ད་སོ་སོ་དང་སོ་སོའི་གཉེན་གྱི་ཕྱོགས་ལ་ཡང་དགོས་ཡག་གི་འདོད་པའི་དོན་ལ་གེགས་བྱེད་མཁན་ལ་ཡང་མི་དགའ་བའི་ད་ཞེ་སྡང་སྐྱེ་ཡག་ད་འདི་ཟློག་ཡག་གསུངས་པ་རེད། དེ་ལ་གཉེན་པོ་བསྟེན་སྟངས། ད་ག་འདྲ་རེད་ཟེར་ན། གལ་ཏེ་དགྲ་ཞིག་མི་དགའ་ནའང་། དེ་ལ་ཁྱོད་དགར་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། དགྲ་སོ་སོ་ལ་མི་དགའ་བ་ཅིག་བྱུང་པ་ཡིན་ན་ཡང་། དེ་ལ་ཡང་སོ་སོ་དགའ་སྤྲོ་བྱེད་ཡག་གི་ཡོད་མ་རེད། དགྲ་ལ་གོད་ཆག་རུ་བྱུང་པ་ཡིན་ན་སོ་སོ་དགའ་པོ་བྱེད་ཡག་གི་བསྡད་ཡོད་མ་རེད། ཁྱོད་རང་གིས་དགྲ་ལ་སྡུག་པོ་བྱུང་ན་བསམ་པའི་འདོད་པ་འདི་འགྲུབ་ཡག་ཡོད་མ་རེད་ལ། འགྲུབ་པ་ཡིན་ནའི་ཡག་པོ་གི་ཡོད་མ་རེད། དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ། བསྒྲུབས་ནའང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན། དེ་ལས་ཕུང་བའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། འཕྱི་བ་འདི་ནི་མི་བཟད་གཟེ། དེ་ཡིས་བཟུང་སེམས་དམྱལ་བུམ་པར་ཡང་། དམྱལ་བའི་སྲུང་མས་བདག་འཚེད་ངེས། ད་རང་དང་རང་གི་མཛའ་བཤེས་ལ། ཡིན་པ་རེད་ད། མཛའ་བཤེས་ལ་འདོད་པའི་གེགས་བྱེད་མཁན་ལ་ཡང་ཁྲོ་བ་སྤོང་བ། བསྟོད་དང་གྲགས་པའི་རིམ་གྲོ་ནི། བསོད་ནམས་མི་འགྱུར་ཚེར་མི་འགྱུར། མི་ཡིས་ཅིག་བསྟོད་ར་བཏང་ཤེས་པ་དང་སྙན་གྲགས་ཡོད་བསྡད་པ་འདི་གིས་སོ་སོའི་བསོད་ནམས་འཕེལ་ཡག་ཡོང་གི་མ་རེད། ཚེ་རིང་དུ་འགྲོ་ཡག་ལ་ཕན་གྱི་མ་རེད། ལུས་སྟོབས་རྒྱས་ཡག་ལ་ཕན་གྱི་མ་རེད། ནད་མེད་པ་ཡོང་ཡག་ཡོད་མ་རེད། ལུས་བདེ་བའང་མི་འགྱུར་རོ། བསྟོད་དང་གྲགས་པ་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེར་མི་འགྱུར། བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བའང་མི་འགྱུར་རོ། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། ཡིད་བདེ་འབའ་ཞིག་འདོད་ན་ནི། ཆང་དང་རྒྱན་སོགས་བསྟེན་དགོས་སོ། ཟེར་གོ་རིམ་ཀློག་ནས་གསུང་གི། གོ་རིམ་ཀློག་ན་གོ་བདེ་རེད། ཆང་དང་རྒྱན་སོགས་བསྟེན་དགོས་སོ། གཞན་རྒྱན་སོགས་ཆང་ཡང་ལབ་ན་སོགས་སྒྲས་གོ་བ་གང་མེད་བསྡད་པའི་བཟོ་འདྲ་ཞིག་འོ་ད་གང་ལྟར་ཅིག་ང་རང་ཚོ་པའི་ཁ་ཡོད་ལག་ཡོད་ཀྱི་རང་དོན་བསམ་བློ་བཏང་པ་ཡིན་ན་ཅིག་སྙན་གྲགས་ཟེར་དེ་གི་ཕན་ཡག་ག་གེ་ཡོད། བསྟོད་དང་སྙན་གྲགས་ཟེར་དེ་གི་ཕན་ཡག་ག་གེ་ཡོད་མ་རེད། འོ་དེ་རེད། སོ་སོ་ཅིག་སེམས་དགའ་པོ་ཙམ་ཡོང་གི་ཡོད་པ་ཡིན་ན་ད་ཨེ་ནི་ཆང་འཐུང་ཨ་རག་འཐུང་བྱས་བསྡད་ད་ནི་ཨེ་ནི་འགྲིག་གི་རེད་བ་ཟེར། གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། དཔེར་ན་བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་དགའ་བྱེད་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། བསྟོད་སྨད་ཕྲན་བུ་གཅིག་གི་སེམས་ལ་དགའ་སྡུག་མྱོང་བསྡད་པ་འདི་བྱིས་པ་ཐ་མལ་པ་ནང་བཞིན་ཆགས་པ་རེད། ད་དེ་ནས་གཞན་གྱིས་བསྟོད་ར་གཏོང་བ་དང་གཅིག་སྙན་གྲགས་ཆེན་པོ་ལ་ཡ་བྱུང་བ་ལ་ཨེ་ནི་ཡང་གཅིག་དེ་ལ་ཡ་གཅིག་ག་ཟེར་རེད། འགལ་རྐྱེན་བྱེད་མཁན་ལ་ཁྲོ་ཡ་བསྡད་ཡོད་མ་རེད། ག་རེ་ཟེར་ན། རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། གཞན་དགའ་བ་ཙམ་གྱིས་རང་ལ་ཐད་ཀར་ཕན་ཡག་གི་མི་འདུག་ག། དགའ་བ་དེ་ནི་དེ་ཉིད་ཀྱིས། བདག་གིས་དེ་ལས་བཤད་མི་ཐུབ། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཅི་ལྟར་གཞན་ལ་དགའ་བ་ཡིས། བདེ་བར་འགྱུར་ན་བདག་མི་བདེ། དེ་བས་བདག་ནི་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། དེ་ཡང་དེ་ལྟར་མི་འཐད་པའི། བྱིས་པའི་སྤྱོད་པ་ཁོ་ནར་ཟད། ད་མི་ཡིས་ཅིག་བསྟོད་ར་བཏང་བ་དེ་ལ་ཡ་སེམས་ཆགས་ནས། ཨོ་ཨེ་ནི་ངན་སྨྲས་བརྗོད་ན་ཁོང་ཁྲོ་ཟ་དེ་འདྲ་ཞིག་ཡོད་མ་རེད། ད་ཅིག་བསྟོད་བསྔགས་བཏང་པ་དང་ཅིག་སྙན་གྲགས་ཆེན་པོ་བྱུང་བ་དེ་ཚོའི་གྲས་ཀྱི་སྐྱོན་ཡོད་རེད། སྐྱོན་ག་ཡོད་རེད་ཟེར་ན། བསྟོད་སོགས་བདག་ནི་གཡེང་བར་བྱེད། མི་ཡི་བསྟོད་ར་བཏང་ཅིག་ཞེ་པོ་ཅིག་རེད་ཟེར་ལབ་ན་སོ་སོ་ང་རྒྱལ་འཕེལ་ཡ། ད་ག་ནང་བཞིན་གྱི་མི་ལ་མཐོང་ཆུང་བྱེད་ཡ། ཨེ་ནི་ཅིག་གི་ཕྲག་དོག་སྐྱེ་ཡ། རང་དང་མཉམ་པ་ལ་ཕྲག་དོག་སྐྱེ་ཡ། རང་ལས་མཐོ་བ་ལ་ཨེ་ནི་འོ་རེད། རང་ལས་མཐོ་བ་ལ་ཕྲག་དོག་སྐྱེ་ཡ། རང་དང་མཉམ་པ་ལ་འགྲན་སེམས་སྐྱེ་ཡ། རང་ལས་དམན་པ་ལ་ཨེ་ནི་ཁྱད་གསོད་བྱེད་ཡ་དེ་དེ་ཡོང་བསྡད་ཀྱི་འདུག་ག་ས་འདི་འདྲ་ཡིན་དུས། བསྟོད་སོགས་བདག་ནི་གཡེང་བར་བྱེད། དེ་ནི་སྐྱོ་བའང་འཇིག་པར་བྱེད། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། དེ་ཕྱིར་བདག་གི་བསྟོད་སོགས་ནི། གཞིག་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། བྱས་ཙང་ཀ་ཅིག་གི་གཉིས་ག་རུ་སྙན་གྲགས་དང་ཅིག་བོད་ཀྱི་བསྟོད་ར་ཆེན་པོ་བཏང་པ་དེ་འདྲས་ཀྱིས་ཁོ་གང་ལྟར་བའི་སྡིག་པའི་རྐྱེན་དུ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས། དེའི་སྡིག་པ་མ་ཡོང་ཡག་གི་ད་སྡིག་ཉེས་པ་མ་ཡོང་ཡག་གི་དོན་དག་ལ་ཡ་ཨེ་ནི་བསྟོད་སོགས་སྙན་གྲགས་ཕར་ཆུང་གཏོང་མཁན་དེ་རང་ལ་གྲོགས་བྱེད་པ་ནང་བཞིན་རེད། བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟིས་འཆིང་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། སོ་སོ་ཅིག་ཉོན་མོངས་པ་ཆགས་སྡང་གི་གཞན་དབང་དུ་འགྲོ་ཡག་གི་རྐྱེན་འདི་ཡི་འདི་ཕར་སེལ་མཁན་འདི་ཨེ་ནི་བདག་ལ་ཡ་ཕན་ཐོགས་བྱེད་ཀྱི་ཡོད་རེད། བདག་ནི་སྡུག་བསྔལ་འབྱུང་འདོད་ལ། སངས་རྒྱས་ཀྱིས་ནི་བྱིན་བརླབས་བཞིན། མི་གཏོང་གོ་འཕང་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། འདི་ནི་བསོད་ནམས་གེགས་བྱེད་ཕྱིར། དེ་ལའང་ཁྲོ་བར་རིགས་མིན་ཏེ། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་མི་གནས་སམ། གལ་ཏེ་ད་ཕ་རོལ་པོས་རང་ལ་ཅིག་ངན་སྨྲས་བརྗོད་ཡ་དང་དེ་འདྲས་ཀྱི་རྐྱེན་པས་ཅིག་སོ་སོ་བསོད་ནམས་གསོག་ཡག་གི་གེགས་བྱེད་ཀྱི་འདུག་ལབ་ན། དེ་ལ་དེ་འདྲས་ཀྱི་རྒྱུ་མཚན་དུ་བྱས་ཏེ་ཁྲོ་བའང་མི་རིགས་ཏེ། བཟོད་པ་དང་མཚུངས་པའི་དཀའ་ཐུབ་དང་བསོད་ནམས་བསགས་ཡག་དེ་ལས་ལྷག་པ་ཡོད་མ་རེད། དེ་ལ་བདག་ནི་མི་གནས་སམ། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད། ད་དེ་ནས་གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་འགྱུར་བ། དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། ད་འབྲས་བུ་གང་ཞིག་རྒྱུ་གང་མེད་ན་མི་འབྱུང་། རྒྱུ་གང་ཞིག་ཡོད་ན་འབྲས་བུ་དེ་ཡོད་པར་འགྱུར་བ། མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་པ་དེ་ལ་འབྲེལ་བ་གྲུབ་བསྡད་པ་དེ་ལ་རྒྱུ་འབྲས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་བཟོད་པའི་ཉམས་ལེན། འབྲས་བུ་བཟོད་པའི་ཉམས་ལེན་ཡོང་བ་ལ་རྒྱུ། ཁོང་ཁྲོ་སྐྱེ་སའི་ཡུལ་འཕྲད་དགོས་རེད། ཁོང་ཁྲོ་སྐྱེ་སའི་ཡུལ་དང་འཕྲད་ནས་ཨེ་ནི་ཁོང་ཁྲོ་སྐྱེ་ཡག་གི་ཉེན་ཁ་ཡོད་ས་དེ་ལ་བཟོད་པ་སྒོམ་ནས་དེ་ཡུལ་དེ་ལ་བརྟེན་ནས་བཟོད་པ་སླེབས་ཡོང་དགོས་རེད་པ། དེ་འདྲ་ཡིན་དུས་ད་འབྲས་བུ་སྐྱེད་བྱེད་ཀྱི་རྒྱུ་དེ་འབྲས་བུ་དེའི་གེགས་བྱེད་རེད་ལབ་ཐུབ་ཀྱི་མ་རེད། དཔེར་ན་དུས་སུ་ཕྱིན་པའི་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱར་མི་རུང་། འཇིག་རྟེན་ན་ནི་སློང་བ་མོད། གནོད་པ་བྱེད་པ་དཀོན་པ་སྟེ། འདི་ལྟར་ཕར་གནོད་མ་བྱས་ན། འགའ་ཡང་གནོད་པ་མི་བྱེད་དོ། ད་དེ། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་བརྟེན་ནས་འབྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་ནི་དགྲ་ལ་དགའ་བར་བྱ། ད་བྱང་ཆུབ་ཀྱི་སེམས་སྒོམ་མཁན་གྱི་མི་དེ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་པའི་འགལ་རྐྱེན་འགལ་ཟླ་གཙོ་བོ་དེ་ཞེ་སྡང་རེད་ཤག་ཞེ་སྡང་ལ་ཐད་ཀར་གདོང་ལེན་བྱེད་མཁན་དེ་བཟོད་པ་ཡིན་པ་རེད། བཟོད་པའི་ཉམས་ལེན་ཡོང་བ་ལ་ཁོང་ཁྲོ་སློང་མཁན་གྱི་དགྲ་དགོས་ཀྱི་ཡོད་རེད། ཁོང་ཁྲོ་སློང་མཁན་གྱི་དགྲ་མེད་ན་བཟོད་པ་སྒོམ་ཡ་ཡོད་མ་རེད། རེད་དང་། དཔེར་ན་ང་ཚོ་བཟོད་པ། སངས་རྒྱས་བཅོམ་ལྡན་འདས་ལ་དམིགས་ནས་བཟོད་པ་སྒོམ་ཡ་ཡོད་མ་རེད། འཕགས་པའི་དགེ་འདུན་ལ་དམིགས་ནས་བཟོད་པ་སྒོམ་ཡ་ཡོད་མ་རེད། རེད་བ། རང་གི་ནི་བླ་མ་དགེ་བའི་བཤེས་གཉེན་དེ་དེ་འདྲ་ལ་དམིགས་ནས་བཟོད་པ་སྒོམ་ཡ་ཡོད་མ་རེད། རང་གི་གཉེན་ཉེ་དུ་ལ་དམིགས་ནས་བཟོད་པ་སྒོམ་ཡ་ཡོད་མ་རེད། བཟོད་པ་སྒོམ་ཡ་ཟེར་དེ་རང་ལ་གནོད་པ་བྱེད་མཁན་གྱི་དགྲ་ཁོ་ན་ལ་བརྟེན་ནས་ཨེ་ནི་བཟོད་པ་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་ཀ་བཟོད་པའི་ཉམས་ལེན་ཡོང་བའི་ཐུན་མོང་མ་ཡིན་པའི་ད་རྒྱུ་དེ་རང་གི་དགྲ་དེ་རེད་འདུག་ག་བཟོད་པ་སྒོམ་ནི་དགོས་ཀྱི་ཡོད་རེད་བ། འོ་ད་དགོས་པའི་བཟོད་པའི་ཉམས་ལེན་འདི་སུས་གོ་སྐབས་སྤྲད་ཀྱི་ཡོད་རེད་ཟེར་ན་རང་གི་དགྲ་བོ་དེ་གིས་གོ་སྐབས་སྤྲད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རང་གི་དགྲ་བོ་དེ་བཀའ་དྲིན་དྲན་དགོས་ཡ་རེད་ད་དེ་གསུང་གི་ཡོད་རེད། རང་གི་དགྲ་བོ་དེ་རང་གི་དགེ་བའི་བཤེས་གཉེན་རེད། དངོས་གནས་དྲང་གནས་ཀྱི་བཟོད་པའི་ཉམས་ལེན། མྱོང་ཐོག་ནས་བཟོད་པའི་ཉམས་ལེན་ངོ་སྤྲོད་བྱེད་མཁན་དེ་རང་གི་དགྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རང་གི་དགྲ་དེ་དགེ་བའི་བཤེས་གཉེན་ནང་བཞིན་གྱི་བཀའ་དྲིན་དྲན་དགོས་རེད་གསུངས་པ་རེད། ཁྱིམ་ནི། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་བརྟེན་ནས་འབྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་གྱུར་པ། བདག་གིས་དགྲ་ལ་དགའ་བར་བྱ། འདི་དང་བདག་གིས་བསྒྲུབས་པས་ན། དེ་འདྲ་འདྲ་བའི་བཟོད་པའི་ཉམས་ལེན་དེ། དགྲ་བོ་འདི་དང་། དགྲ་བོ་འདི་གིས་ཁོང་ཁྲོ་ལངས། སོ་སོས་ཨ་ནི་ཞེ་སྡང་གི་གཞན་དབང་དུ་མི་གཏོང་བར་བཟོད་པ་སྒོམ་ནི། དེ་འདྲ་འདྲ་བའི་བཟོད་པའི་ཉམས་ལེན་དེ་རང་གི་དགྲ་དང་རང་ཉིད་ཐུན་མོང་གི་ཐོག་ནས་གྲུབ་པ་ཡིན་དུས་ཙང་ནས། དེ་ཕྱིར་བཟོད་པའི་འབྲས་བུ་བཟང་པོ་དེ་འདི་ལ་ཐོག་མར་བདར་འོས་ཏེ། དགྲ་བོ་འདི་ལ་ཐོག་མར་བསྔོ་དགོས་ཀྱི་རེད། འདི་ལ་ཐོག་མར་བདར་འོས་ཏེ། འདི་ལྟར་དེ་ནི་བཟོད་པའི་རྒྱུ། འབྲས་བུ་བཟང་པོ་གཅིག་ཇི་ཙམ་པའི་བཟང་བ། ཇི་ཙམ་ཕ་གི་ག་སོགས་ཕ་གི་མངོན་པར་འདོད་པ་དེའི་ཚོད་ཀྱིས་དེའི་རྒྱུ་ལ་གཅེས་པ་བྱེད་དགོས་རེད་པ། འོ་འདི་རེད། འདི་ལྟར་དེ་ནི་བཟོད་པའི་རྒྱུ། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། གལ་ཏེ་དགྲ་བོ་འདི་ལ་དམིགས་ནས་རང་གི་བཟོད་པའི་ཉམས་ལེན་བྱེད་ཡག་གི་བཟོད་པ་སྒོམ་པའི་རྟེན། བཟོད་པ་སྒོམ་པའི་དགེ་བའི་བཤེས་གཉེན་ལྟ་བུ་ཆགས་པ་རེད་དེ། དགྲ་བོའི་སེམས་ལ་ཡ་ཅིག་རང་ལ་ཡ་ཨ་ནི་བཟོད་པ་སྒོམ་ཡག་གི་ཕ་གི་ག་སོགས་རེད། ཕ་གི་གྲོགས་བྱེད་ཀྱི་ཡིན་བསམ་པའི་དེ་འདྲ་གི་ཕན་སེམས་ཡོད་མ་རེད་པ། དེ་འདྲ་ཡིན་དུས་གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། དེ་འདྲ་ཡིན་ན་སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། སོ་སོ་ལ་ཡང་ཕན་པའི་བསམ་པ་ཡོད་པ་ཅིག་དགོས་ཀྱི་ཡོད་ན། ད་འགོག་བདེན་ལས་འགོག་བདེན་སེམས་མེད་རེད་པ། ད་ག་ནང་བཞིན་ལམ་གྱི་བདེན་པར་བཤད་པ་ཡིན་ནའི་དེ་ཁོ་རང་སྟོང་ཉིད་མངོན་སུམ་དུ་རྟོགས་པའི་གཉིས་སྣང་ནུབ་བསྡད་པའི་ད་བློ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འགོག་ལམ་གྱི་ཆོས་གཉིས་པོ་དེ་རང་ལ་ཡང་རང་རྒྱུད་ལྡན་གྱི་གང་ཟག་ལ་ཕན་པ་སྒྲུབ་བསམ་པའི་ཕན་སེམས་གང་ཡང་མེད་པ། ས་དེ་འདྲ་ཡིན་དུས། སྒྲུབ་པ་ཡིན་ནི་ཕན་སེམས་ཡོད་མ་རེད་དེ། ཡིན་ནའི་རང་ཉིད་ལ་ཨ་ནི་སྐྱོན་སྤོང་ཡག་དང་ཡོན་ཏན་གོང་མ་ཐོབ་ཡག་གི་རྐྱེན་དུ་འགྲོ་གི་ཡོད་པའི་ཆ་ནས་ཆོས་ལ་གུས་པ་བྱེད་ཀྱི་ཡོད་རེད་པ། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། ཕན་སེམས་དགོས་ཀྱི་ཡོད་ན་དམ་པའི་ཆོས་འགོག་ལམ་གཉིས་པོ་དེ་ལ་ཕན་སེམས་གང་ཡང་མི་འདུག་ག། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། སྨན་པ་བཞིན་དུ་ཕན་བཟོད་ན། བདག་གི་བཟོད་པ་ཇི་ལྟར་འགྲུབ། འོ་དེ་ལྟར་རེད། ཆོས་འགོག་ལམ་གཉིས་ལ་རང་ལ་ཚུར་ཕན་པ་སྒྲུབ་བསམ་པའི་ཕན་སེམས་ཡོད་མ་རེད་དེ། ཡིན་ནའི་གནོད་སེམས་ཡོད་མ་རེད་པ། རང་གི་དགྲ་བོ་ལ་ཡ་གནོད་སེམས་འདུག་ག། རང་ལ་ཚུར་གནོད་པ་བྱེད་བསམ་པའི་གནོད་སེམས་འདུག་ག། སྨན་པ་ག་ས། བསམ་ཡོད་མཆོད་བྱ་མིན་ཞེ་ན། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། བྱས་ཙང་ཀ་རང་ལ་གནོད་པ་བྱེད་ཡག་གི་བསམ་བློ་ཡོད་པ་ཡིན་དུས་ཙང་ནས་དགྲ་ཆགས་པ་རེད། རང་ལ་ཕྲན་བུའི་མི་བདེ་བ་ཅིག་བཟོ་གི་ཡོད་པ་ཡིན་ན་ཡང་ཕན་པའི་སེམས་ཀྱིས་བྱས་པ་ཡིན་ན་དེ་དགྲ་མ་རེད་པ། སྨན་པས་རང་གི་ལག་པ་བཅད། སྙིང་གཏུབ། ཀླད་པ་གཏུབ་ཅིག་བྱེད་ཀྱི་ཡོད་རེད་དེ། ཁོང་ཁྲོ་ཟ་གི་མི་འདུག་ག། ཙ་འདི་གི་ཕན་སེམས་ཀྱི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ལ་དགྲ་བོ་ཟེར་གྱི་མ་རེད་པ། རེད་པ་ཡ། ཙ་འདི་འདྲ་ཡིན་དུས་སྨན་པ་བཞིན་དུ་ཕན་བཟོད་ན། བདག་གི་བཟོད་པ་ཇི་ལྟར་འགྲུབ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། དེ་འདྲ་ཡིན་དུས་གནོད་སེམས་ཡོད་ནི། གནོད་སེམས་ཀྱི་ཐོག་ནས་རང་ལ་གནོད་པ་བྱེད་མཁན་དེ་དགྲ་རེད། འོ་ད་དགྲ་དེ་ལ་དམིགས་ནས་ཁོང་ཁྲོ་ལངས་ཀྱི་ཡོད་རེད། ཁོང་ཁྲོ་ལངས་སའི་ཡུལ་དེ་ལ་བརྟེན་ནས་བཟོད་པ་སྒོམ་དགོས་རེད། དེ་འདྲ་ཡིན་དུས་བཟོད་པ་སྒོམ་པའི་དགེ་བའི་བཤེས་གཉེན་ངོ་མ་དེ་རང་གི་གནོད་སེམས་ཡོད་བསྡད་མཁན་གྱི་དགྲ་བོ་དེ་རེད་ཤག་འདི་གསུངས་སོང་། རིག་པ་ཚ་པོ་ཞེ་པོ་ཅིག་འདུག་ག། དེ་དངོས་གནས་རེད་པ་ད། སྨན་པ་བཞིན་དུ་ཕན་བཟོད་ན། བདག་གི་བཟོད་པ་ཇི་ལྟར་འགྲུབ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། ད་དགྲ་ལ་ཡང་མི་དགའ་བ་ཡོང་རྒྱུའི་ཚབ་ལ་དགྲ་བཀའ་དྲིན་ཆེན་པོ་ཡིན་བསམ་པའི་ཐོག་ནས་ཨེ་ནི་དེ་ལ་ཡང་མཆོད་དགོས་ཀྱི་རེད་གསུངས་རེད། དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སེམས་ཅན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་སེམས་ཅན་གྱི་ཞིང་དང་སངས་རྒྱས་ཀྱི་ཞིང་ལ་གཉིས་ལ་བརྟེན་ནས་ཡོང་གི་རེད་ཟེར་ནས་གསུངས་བཞག། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ད་ཉམ་ཐག་པའི་སེམས་ཅན་རང་གི་དགྲ་བོས་མཚོན་པའི་ཉམ་ཐག་པའི་སེམས་ཅན་འདི་དག་ལ་བརྟེན་ནས་ཨ་ནི་སེམས་བཟང་པོ་སྐྱེས་ཏེ་ཚོགས་བདེ་བླག་ཏུ་རྫོགས་ཡག། སྒྲིབ་པ་མྱུར་དུ་སྦྱང་ཡག། ཐར་པའི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོར་དམིགས་ནས་སྒོམ་ཡག་ཅིག་གི་ཐོག་ནས་རྣམ་མཁྱེན་རྒྱལ་བའི་རྒྱུ་ལ་འགྲོ་ཡག་དེ་རྩ་བ་སེམས་ཅན་ལ་དམིགས་ནས་ཨ་ནི་དེ་དག་གི་དོན་སྒྲུབ་འདོད་ཀྱི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། འདི་དག་མགུ་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། རྒྱུ་མཚན་དེ་འདྲ་ཡིན་དུས་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མི་ཅི་ཡིས་བཟོད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཕྱེད་ཀ་སངས་རྒྱས་ཀྱི་ལམ་བསྟན་ནས་དེའི་རྗེས་སུ་ཞུགས་པའི་ཐོག་ནས་དེའི་བྱིན་རླབས་ཀྱི་ཐོག་ནས་ཨེ་ནི། ད་བྱིན་རླབས་ཟེར་ཡ་དེ་ཅིག་ཕ་གིའི་རྡོག་རྡོག་རུ་ཅིག་གི་ཞུན་མར་གྱི་འོད་ཕོག་པའི་བཟོ་འདྲ་ཅིག་སྐད་ཆ་མ་རེད་ད། ང་ཚོ་བོད་སྐད་ནང་ལོགས་ལ་ཡ་བྱིན་རླབས་ཟེར་ཡ་གི་གོ་བ་དེ་བྱིན་ཞེས་པ་གཟི་བྱིན། རླབས་ཞེས་པ་བསྒྱུར་བའི་དོན་རེད། བྱས་ཙང་ཀ་གཟི་བྱིན་གྱི་ང་ཚོ་རླབས་ཟེར་དུས་དཔེར་ན་ཆུ་ཡི་རླབས་ཟེར་ཡ་ཁོ་ར་འདུག་སེ་གཡོ་བསྡད་མཁན་ཅིག་དང་འགྱུར་བསྡད་མཁན་ཅིག་ལ་ཟེར་གྱི་ཡོད་ས་རེད། རླབས་ཟེར་ཡ་ཚིག་ཁོའི་གོ་བ་དེ་གི་འགྱུར་བའི་དོན་ཅིག་ལ་འགྲོ་གི་ཡོད་ས་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་གཟི་བྱིན་ལ་བརྟེན་ནས་རང་རྒྱུད་ཀྱི་སེམས་ཀྱི་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བསྡད་ཡ་ཅིག་ལ་བྱིན་རླབས་ཟེར་གྱི་ཡོད་རེད། རེད་མ་གཏོགས་སོ་སོའི་སེམས་དང་མ་འབྲེལ་ཅིག་གིས་ཕུ་བ་ཕུ་བ་དུ་བ་ཞིག་ནས་བྱིན་རླབས་ཡོང་ཟེར་མཁན་ཅིག་ཡོང་ཡོད་མ་རེད། དེ་སོང་ཨ། དེ་གནད་འགག་འདུག་བ། ས་དེ་འདྲ་ཡིན་དུས། བྱིན་རླབས་ངོ་ཐོག་ཡོང་ས་དེ་སེམས་ཅན་ལ་དམིགས་ནས་ཡོང་དགོས་འདུག་བ། སེམས་ཅན་ལ་དམིགས་ནས། དེ་དག་གི་དོན་དུ་ཨ་ནི་སྙིང་རྗེ་སྐྱེས། ལྷག་བསམ་སྐྱེས། ཨ་ནི་སེམས་བསྐྱེད་ནས་དེས་ཨ་ནི་ཚོགས་བདེ་བླག་ཏུ་རྫོགས་ཡག་དང་སྒྲིབ་པ་མྱུར་དུ་སྦྱང་ཡག་དང་དེ་དེ་གི་གོང་དུ་ཞུས་པ་ནང་བཞིན་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཅན་གྱི་ཞིང་དང་རྒྱལ་བའི་ཞིང་གཉིས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་འགྲུབ་པ་ཡོང་གི་ཡོད་རེད། དེ་ལྟ་ན་ཡང་ང་རང་ཚོས་སངས་རྒྱས་ལ་གུས་པ་བྱེད། སེམས་ཅན་ལ་ཡལ་བར་དོར་བསྡད་བསྡད་ཡ་དེ། སེམས་ཅན་ལ་མི་ཅི་ཡིས་བཟོད། ད་དེ་ཡ་རབས་ཀྱི་ལུགས་བཟང་མ་རེད། མ་རབས་ཀྱི་ཐ་ཤལ་གྱི་བྱེད་སྟངས་རེད་གསུངས་པ་རེད། འོ་ན་སངས་རྒྱས་དང་སེམས་ཅན་རྣམ་མཁྱེན་སྒྲུབ་པ་ལ། གཉིས་ཀ་ལོག་ཕ་གི་ད་ག་ཟེར་ཕ་གི་གཉིས་ཀ་དགོས་པ་བྱས་ནས། སེམས་ཅན་གྱི་ཞིང་དང་སངས་རྒྱས་ཀྱི་ཞིང་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་མཚུངས་པ་ཞིག་ཡིན་པ་ཡིན་ན། སངས་རྒྱས་དང་སེམས་ཅན་མཚུངས་པ་རེད་པས་ལབ་ན། དེ་ཡང་མཚུངས་ཀྱི་མ་རེད། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་ཡིན། སེམས་ཅན་དང་སངས་རྒྱས་གཉིས་ཀྱི་བསམ་པའི་ཡོན་ཏན་གྱི་ཐོག་ནས་མཚུངས་པ་རེད་ཟེར་གྱི་མ་རེད། སེམས་ཅན་ལ་དམིགས་པའི་བྱམས་པ་དང་རྒྱལ་བ་ལ་དམིགས་པའི་དད་པ་ལ་བརྟེན་ནས་རྣམ་མཁྱེན་ས་ལམ་རྫོགས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་འབྲས་བུ་ཐོབ་ཡག་ལ་མཚུངས་པ་རེད། འབྲས་བུ་ལས་ཡིན། དེས་མཚུངས་པར་སེམས་ཅན་རྣམས་ལ་ཡོན་ཏན་ཡོད། དེའི་ཕྱིར་དེ་དག་མཉམ་པ་ཡིན། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། ཅེས་སྙིང་རྗེ་དང་བྱམས་པ་དང་དེ་གྱད་དེ་སེམས་ཅན་ལ་དམིགས་འདུག་ག། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡ་དེ། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེ་ན་དེ་དག་མཉམ་པར་འདོད། ཡོན་ཏན་རྒྱ་མཚོ་མཐའ་ཡས་པས། སངས་རྒྱས་རྣམས་དང་འགའ་མི་མཉམ། ཡོན་ཏན་ཚོགས་མཆོག་གཅིག་པུ་ཡིས། ཡོན་ཏན་ཤས་ཙམ་འགའ་ཞིག་ལ། སྣང་ནའང་དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་ཡང་ཆུང་བར་འགྱུར། སངས་རྒྱས་ཆོས་ཚོགས་སྐྱེ་བའི་ཤས། སངས་རྒྱས་ཆོས་ཚོགས་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་བདག་གིས་ཆ་བསྟུན་ནས། སེམས་ཅན་མཆོད་བྱར་རིགས་པར་འགྱུར། འོ་བྱས་ནི། འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་དེ་ད་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ། སྙིང་རྗེ་ཡོང་ཡག་གི་གཞི་རུ་དེ་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་འོ་སེམས་ཅན་གྱི་ཞིང་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་དེ་འདྲ་རེད་གསུངས་ཡིན་པ་རེད། རྒྱུ་མཚན་གཞན་ཡང་། གཞན་ཡང་གཡོ་མེད་གཉེན་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། གཞན་ཡང་། ཨེ་ནི། ཁ་སང་ལ་གོང་དུ་ཞུས་པ་ནང་བཞིན་གྱི། ཨེ་མའོ་སྟོན་པ། ཨེ་མ་སྐྱབས། ཨེ་མ་མ་མཆོག། ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུང་བའི། སྟོན་པ་དེ་ལ་བདག་ཕྱག་འཚལ། ཞེས་གསུངས་པ་ནང་བཞིན་གྱི། དེ་འདྲས་ཀྱི་ད་སྐྱོབ་པ་བླ་ན་མེད་པ། དེ་འདྲས་འདི། ཨེ་ནི། རེ་དང་པའི་ཕྲིན་ལས་པའི་རྟག་ཏུ་ཕ་གི་ད། ག་སོགས་རེ་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ད། གཡོ་བ་མེད་པ་བྱས་ནས་ཡོང་བསྡད་ཡག་གི། གཞན་ཡང་གཡོ་མེད། སེམས་ཅན་ཀུན་གྱི་ཨེ་ནི་དཔུང་དང་གཉེན་དུ་གྱུར་པ། ཨེ་ནི་ཕན་པ་དཔག་མེད་མཛད་པའི་ཨེ་ནི་རྒྱལ་བ་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། ཕར་དེ་སངས་རྒྱས་དགྱེས་ཡག་གི་མཆོད་པ་ཞེ་པོ་ཅིག་ཕུལ། སྨོན་ལམ་ཞེ་པོ་ཅིག་བརྒྱབ་པ་ལས། སངས་རྒྱས་སྲས་དང་བཅས་པའི་བུ་གཅིག་པ་ནང་བཞིན་དགོངས་ཡག་གི་ཉམ་ཐག་པའི་སེམས་ཅན་གཅིག་ལ་ཕན་པ་བསྒྲུབས་ན་རྒྱལ་བ་དགྱེས་ཡག་དེ་འདི་ཤུགས་ཆེ་གི་རེད། འདི་གསུང་གི་ཡོད་རེད། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་ཆེན་བྱས་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། སངས་རྒྱས་བཅོམ་ལྡན་འདས་དང་། ཨེ་ནི་ཚོགས་ཀྱི་མཆོག་བྱང་སེམས་འཕགས་པའི་དགེ་འདུན། འོ་ད་འདི་ཡི་འདི། གང་གི་དོན་དུ་སེམས་བསྐྱེད་ཡ་དེ་ཇོ་བོ་སེམས་ཅན། ཐོག་མར་གང་གི་དོན་དུ་སེམས་བསྐྱེད་པ་དང་། བར་དུ་ཨེ་ནི་བྱང་ཆུབ་སེམས་དཔའི་རྒྱ་ཆེ་བའི་སྤྱོད་པ་ལ་སློབ་ཡ། འདི་ཡི་འདི་ཚང་མ་ལོ། བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་སྤྱོད་པ་ལ་བསླབ་ཀྱི་ཡོད་རེད། འདི་འདྲ་ཡིན་དུས་སེམས་ཅན་ལ་དམིགས་ནས་སྤྱོད་པ་བསླབ་ཀྱི་ཡོད་རེད། མཐར་མངོན་པར་རྫོགས་པར་སངས་རྒྱས་ཡོང་དུས། སེམས་ཅན་ལ་དམིགས་ནས་ད་དོན་གཉིས་མཐར་ཕྱིན་པའི་ཨེ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་ནས། མདོར་ན་གཞན་དོན་གཟུགས་སྐུ་ཟེར་ནས་བཤད་བསྡད་ཡ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྙིང་རྗེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ནང་བཞིན། ད་ཡུལ་སེམས་ཅན་དེ་གཞིའི་གནས་སྐབས་ལ་ཡིན་ནའི་སེམས་ཅན་གྱི་དྲིན་ལ་བརྟེན་ནས་འཚོ་དགོས་ཡ། ལམ་གྱི་ས་ལམ་གྱི་རྟོགས་པ་སྐྱེ་ཡ་དེ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོན་ཏན་དེ་ཕྲིན་ལས་རྒྱུན་མི་འཆད་དུ་འབྱུང་ཡ་ཟེར་མཁན་དེ་ཇོ་བོ་སེམས་ཅན་ལ་བརྟེན་བསྡད་མཁན་ཅིག་ཆགས་འདུག་ག། ས་དེ་འདྲ་ཡིན་དུས་གནས་སྐབས་དང་མཐར་ཐུག་གི་འོ་ད་ཅིག་མདོར་ན་མངོན་མཐོ་ངེས་ལེགས་ཀྱི་ཕུན་ཚོགས་ཐམས་ཅད་ལོ་ཇོ་བོ་སེམས་ཅན་དེ་ནས་ཡོང་དགོས་ཅིག། མངོན་མཐོ་ཐོབ་པ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ནས་ཡོང་དགོས་འདུག་ག། མི་དགེ་བཅུ་སྤོང་ཟེར་ཡ་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་སེམས་ཅན་ལ་བརྟེན་འདུག་ག། བསླབ་པ་གསུམ་གྱི་ཉམས་ལེན་བྱས་ཡིན་དུས་ཙང་ནས་ཚུལ་ཁྲིམས་ཀྱི་བསླབ་པ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་སྒང་ལ་འགྲོ་བསྡད་ཀྱི་འདུག་ག། ས་ཨེ་ནི་བྱང་ཆུབ་སེམས་རྩ་བ་སྙིང་རྗེ་བྱས་ནས་ཇོ་བོ་སེམས་ཅན་ལ་བརྟེན་འདུག་ག། ས་དེ་འདྲ་ཡིན་དུས་གཞི་དང་ལམ་དང་འབྲས་བུ་གང་གི་གནས་སྐབས་ལ་ཡིན་ནའི་ཇོ་བོ་སེམས་ཅན་འདི་ཨེ་ནི་ཡོན་ཏན་ཀུན་གྱི་འབྱུང་གནས་རུ་ཆགས་བསྡད་ཀྱི་ཡོད་རེད། ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཅིག། འོ་དེ་འདྲ་ཡིན་དུས། དེ་ལ་ཕན་བཏགས་ལན་ལོན། གང་ཟག་དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་ཆེན་བྱས་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། རེ་ཞིག་བདག་གི་འཇིགས་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞེས་བྲན་གྱིས་མངོན་མི་བྱ། གང་དག་བདེ་བས་ཐུབ་རྣམས་མཉེས་གྱུར་ཞིང་། སེམས་ཅན་གང་དག་ཡ་བདེ་བ་ཞིག་བྱུང་ན་ཐུབ་པ་རྣམས་དགྱེས་པར་འགྱུར་གྱི་རེད། གང་ལ་གནོད་ན་རྒྱལ་བ་རྣམས་མི་དགྱེས་པར་འབྱུང་ཡ་དེ་ཡུལ་སེམས་ཅན་རེད། དེ་འདྲ་ཡིན་དུས་དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་གནས་མེད་དོ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་གྱུར་པ་གང་། སྡིག་དེ་དེ་རིང་སོ་སོར་བཤགས་བགྱི་ཡི། མི་བགྱིད་གང་ལགས་དེ་ཏུ་བཟོད་པར་གསོལ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ངེས་འདུལ་འཇིག་རྟེན་བྲན་དུ་མཆི། འགྲོ་མང་དོགས་པས་བདག་གིས་ཅིར་འཚོག་གམ། འགུམ་ཀྱང་མི་གདུང་འཇིག་རྟེན་མགོན་དགྱེས་མཛོད། ཟེར་ནས། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན་ང་རང་ཚོ་མི་སོ་སོ་ངོ་ཤེས་པའི་གྲོགས་པོ་ཉེ་པོ་རུ་གཅིག་གིས་སོ་སོ་ཕ་གིར་སྐད་བཏང་བྱས། ཨེ་ནི་དེའི་མཉམ་དུ་ལ་ཡ་ཅིག་ཁ་ལག་རེ་བཟས་པ་ཡིན་ན། སོ་སོ་ནམ་རྒྱུན་པའི་སི་པན་པའི་མ་ཟ་མཁན་གཅིག་གིས། དཔེར་ན་སི་པན་མ་ཟ་མཁན་ཞིག་ནི་སི་པན་ཞེ་པོ་ཟ་མཁན་ཞིག་ནི་རེད། ཡིན་ན་ཡང་གྲོགས་པོ་དེ་དེ་དང་མི་འདྲ་བ་ཅིག་གིས། དཔེར་ན་དཔེ་རུ་ཆ་བཞག་ན་སི་པན་ཁྱོན་ནས་མི་ཟ་མཁན་གྱི་གྲོགས་པོ་ཅིག་གིས། དེ་རིང་མགྲོན་ལ་སྐད་བཏང་། ཨེ་ནི་མགྲོན་དེ་ལ་ཁྱོན་ནས་ག་སོག་རེད་ཕ་གིའི་མགྲོན་གྱི་ངོ་ཁྱོན་ནས་མ་བསྟུན་པ་བྱས་བྱས་སོ་སོའི་རང་ཤེད་བྱས་ནས། སོ་སོ་ནམ་རྒྱུན་སི་པན་དགའ་པོ་ཡོད་པ་ཡིན་ན་མགྲོན་གྱི་སི་པན་མ་དགའ་བ་དེ་རྡོག་རོལ་བཏང་བྱས་སོ་སོ་སི་པན་ཟས་པ་ཡིན་ན་མ་རེད་པ། རེད་པ་ཡ། མི་ཕལ་པ་ཞིག་ཡིན་ནའི་ཅིག་ཕ་རོལ་པོས་སོ་སོས་ཅིག་ཉེ་ས་བྱིན་པ་ཡིན་ན་དེའི་ཅིག་འདོད་པ་ཏོག་ཙམ་བསྟུན་དགོས་རེད་པ། ས་འདི་འདྲ་ཡིན་དུས་ཙང་ནས་རྒྱལ་བ་སྲས་དང་བཅས་པ་དེ་ཡིན་ཏེ་ང་ཚོའི་སྐྱབས་དང་མགོན་དང་དཔུང་གཉེན་དམ་པ་རེད་པ། དེ་ཡི་དེ་གི་འདོད་པ་ཏོག་ཙམ་བསྟུན་དགོས་རེད་པ་ད། ཕ་སི་ཏེ་སངས་རྒྱས་སྲས་དང་བཅས་པ་ལ་ཡ་པའི་དད་པ་ཆེ་ལུས་བྲན་དུ་དབུལ་ཞེ་པོ་བྱས། རྒྱལ་བ་སྲས་དང་བཅས་པ་དེ་ཡིན་ཏེ་གང་གི་དོན་དུ་ཐུགས་བསྐྱེད། གང་གི་དོན་དུ་སྤྱོད་པ་ལ་བསླབ། གང་གི་དོན་དུ་མངོན་པར་རྫོགས་པར་སངས་རྒྱས་པའི་ཉམ་ཐག་པའི་སེམས་ཅན་དེ་ཡིན་དེ་ལ་ང་ཚོས་ཡལ་བར་དོར། དེ་ཡིན་དེ་ལ་དམན་པར་བལྟས། དེ་ཡིན་དེ་ལ་པའི་རྡོག་རོལ་བཏང་ཐུབ་ཚོད་བཤད་དབང་ཡོད་བཤད་ཡལ་བར་དོར་ན་འགྲིག་མ་རེད་པ། རེད་དོ། ས་དེ་འདྲ་ཡིན་དུས་ཙང་ནས། སེམས་ཅན་རང་ལ་དམིགས་ནས་ཅིག་ཡིད་དུ་འོང་བ་ཅིག་དེ་འདྲའི་རྒྱུ་མཚན་མང་པོ་བསམ་བཏང་ནས་གཅེས་ཤིང་ཕངས་པའི་བློ་འགྲོ་ཡ་ཅིག། ཡང་ང་ཚོས་རྒྱལ་བ་ལ་དད་པ་བྱེད་ཀྱི་ཡོད་རེད། དད་པ་བྱེད་སའི་ཡུལ་དེ་ཡི་དེ་གི་གཅིག་ཏུ་འོང་ཡ་དེ་སེམས་ཅན་ཡིན་པའི་ཆ་ནས་ཀྱང་སེམས་ཅན་དེ་དེ་ལ་ཇི་ཙམ་གྱིས་རྒྱལ་བ་ལ་དད་པ་བྱེད་པའི་ཚོད་ཀྱིས་སེམས་ཅན་རྣམས་ལ་ཡང་བརྩེ་བ་སྒོམ་དགོས་ཡ་དེ་རེད་འདུག་བ། འོ་ད་དེ་གསུངས་པ་རེད། དེ་ཕན་པོ་ཞེ་པོ་ཞིག་འདུག་བ་དེ་རེད། ནོ་ཡ་ད་འདི་རེད། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། ད་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག། དེ་ལྟ་བུའི་སེམས་ཅན་གཞན་ལ་གཅིག་ཏུ་བརྩེ་བའི་བསམ་པ་སྐྱེས་ནས་ཁྲོ་བ་མི་བྱེད་པ་བཟོད་པ་སྒོམ་ཡག་ད་མདོར་ན་གཅིག་ཏུ་བརྩེ་བའི་བློ་སྒོམ་ཡག་འདི་ཉིད་དེ་བཞིན་གཤེགས་པ་དགྱེས་པ་སྐྱེ་ཡག་གི་མཉེས་པར་བྱེད་པའི་མཆོད་པ་གོང་ན་མེད་པ་འདི་རེད། སོ་སོའི་རང་དོན་འཕྲལ་དུ་བདེ་བ་ཕུགས་ལ་ཕན་པའི་རང་དོན་སྒྲུབ་ཡག་ཡང་ཡག་ཤོས་འདི་རེད། འཇིག་རྟེན་གྱི་འདི་དང་ཕྱི་མའི་སྡུག་བསྔལ་སེལ་བར་བྱེད་པ་ཡང་ཡག་ཤོས་དེ་འདི་རེད། དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་འགྲེལ་གྱི་ནང་ལ་ཡ། མ་བྱང་ཆུབ་སེམས་མ་རེད། བྱང་ཆུབ་སེམས་ཀྱི་བསྟོད་པ། ཀུན་ལ་དབང་བ་བསྟན་འཛིན་རྒྱལ་མཚན་གྱིས་མཛད་པ་འདི་ནང་ལ་གསུངས་པ་ནང་བཞིན་རེད། གང་ལྟར་འཕྲལ་དང་ཡུན་རང་དང་གཞན་གྱི་ད་ལེགས་ཚོགས་མཐའ་དག་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཡིན་པ་ཡིན་དུས་ཙང་ནས་ཇོ་བོ་སེམས་ཅན་ལ་ཡ་ཕན་བདེ་སྒྲུབ་པའི་བློ་རྟག་ཏུ་ད་བསྟེན་དགོས་རེད། ཕན་བདེ་འབའ་ཞིག་སྒྲུབ་དགོས་པ་རེད་ད་འདི་གསུངས་པ་རེད། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། དཔེར་ན་རྒྱལ་པོའི་མི་འགའ་ཞིག་སྐྱེ་བོ་མང་ལ་གནོད་བྱེད་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། འདི་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡིས་སྤོང་། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་གསད་མི་བྱ། འདི་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ལྡན་རྣམས་དེ་ཡིས་སྤོང་། དེ་ལྟས་དམངས་ཀྱིས་དགྱེས་འཛུམ་ཞིང་། སེམས་ཅན་རྣམས་ནི་མགུ་བར་བྱ། དེ་ནི་འོ་ད་སེམས་ཅན་ཉམ་ཐག་པ་སྐྱབས་མེད་མགོན་མེད་འདི་ཡི་འདི་གི་སོ་སོ་ཐད་ཀར་ཐུབ་ཚོད་འགྲོ་ཡ་བཟོ་ཅིག་ཡོད་རེད་དེ། འདི་ཡི་འདི་གི་ཐུབ་ཚོད་བཏང་ན་རྒྱལ་བ་སྲས་དང་བཅས་པ་མི་དགྱེས་པ་ཡོང་གི་ཡོད་རེད། འོ་ད་ཉམ་ཐག་པའི་སེམས་ཅན་འདི་གི་རྒྱབ་དཔུང་རུ་དེ་རྒྱལ་བ་སྲས་དང་བཅས་པ་ཡོད་རེད་པ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེས་བྱེད་དམ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་སྲིད་དོ། སེམས་ཅན་མགུ་ལས་བྱུང་བ་ཡི། ཉོན་མོངས་ག་ས། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལའང་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མི་མཐོང་ཟེར་ནས། ད་དེ་དངོས་གནས་རེད་པ། སེམས་ཅན་ལ་ཕན་བདེ་སྒྲུབ། སེམས་ཅན་གྱི་དོན་དུ་ད་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བསྔོས། རང་གི་ལུས་ངག་ཡིད་གསུམ་སེམས་ཅན་གྱི་དོན་དུ་བསྔོས་ནས། ཅི་བྱེད་སེམས་ཅན་གྱི་དོན་བྱ་ཡ་ཅིག་གི་སེམས་ཅིག་སྐྱེས་ནས། ཉིན་རེ་བཞིན་དུ་སེམས་དེའི་དམིགས་རྣམ་ཡང་ནས་ཡང་དུ་བསྐྱངས་ནས། སྙིང་སྟོབས་གོམས་པ་གོང་ནས་གོང་དུ་སྤེལ་ཐུབ་པ་ཅིག་བྱུང་ན། ཨ་ནི་མ་འོངས་པ་ལ་འབྲས་བུ་དེའི་འབྲས་བུ་ལ་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དང་ལྟ་ཅི་སྨོས་ཏེ། ཚེ་འདི་ཉིད་ལའང་ཨ་ནི་ད་ཀུན་གྱི་ཀུན་ད་པས་ད་ག་ས་དེ་བྱང་ཆུབ་སེམས་བསྟོད་ནང་ད་ཚིག་དེ་འགྲོ་གི་མི་འདུག་དེ་གང་ལྟར་བྱང་ཆུབ་སེམས་ནང་གསུངས་པ་ནང་བཞིན་རེད། ཀུན་དང་མཛའ་བོ་འདོད་ན་ཡང་བྱང་ཆུབ་སེམས་བསྒོམ། ཀུན་དང་བའི་ག་སོགས་བི་གའི་ཨ་ནི་ཀུན་དང་བི་གའི་མཛའ་བཤེས་འདོད་ན་ཡང་ཨ་ནི་བྱང་ཆུབ་སེམས་བསྒོམ། ག་ལ་འཕྲལ་དུ་བདེ་བ་འདོད་ན་ཡང་བྱང་ཆུབ་སེམས་བསྒོམ། ཕུགས་ལ་ཕན་པ་ཞིག་འདོད་ན་ཡང་བྱང་ཆུབ་སེམས་བསྒོམ། རང་བདེ་འདོད་ན་ཡང་བྱང་ཆུབ་སེམས་བསྒོམ། གཞན་བདེ་འདོད་ན་ཡང་བྱང་ཆུབ་སེམས་བསྒོམ། སྡིག་སྒྲིབ་སྦྱོང་སྙིང་འདོད་ན་ཡང་བྱང་ཆུབ་སེམས་བསྒོམ། ཚེ་སྒྲུབ་བྱེད་སྙིང་འདོད་ན་ཡང་བྱང་ཆུབ་སེམས་བསྒོམ། ནོར་སྒྲུབ་བྱེད་སྙིང་འདོད་ན་ཡང་བྱང་ཆུབ། ནོར་འདོད་ན་ཡང་བྱང་ཆུབ་སེམས་བསྒོམ། སྙན་གྲགས་འདོད་ན་ཡང་བྱང་ཆུབ་སེམས་བསྒོམ་ཞེས་གསུངས་བསྡད་ཀྱི་འདུག་ག་ད་དངོས་གནས་རེད་ཤག་དངོས་གནས་རང་ད་གིན་ཞུས་པ་ནང་བཞིན་རེད། བས་དཀར་པོ་ཆིག་ཐུབ་ཟེར་ཡ་ནང་བཞིན་རེད་ཤག་འོ་དེ་རེད། ཚེ་འདི་ཉིད་ལའང་དཔལ་ཆེན་དང་། གྲགས་དང་བདེ་སྐྱིད། གྲགས་དང་སྐྱིད་འགྱུར་ཅིས་མི་མཐོང་། དེ་བཞིན་དུ་ལས་ཉོན་གྱི་གཞན་དབང་ཅན་གྱི་འཁོར་བ་ལ་འཁོར་བའི་གནས་སྐབས་ལ་ཡང་འཁོར་ཚེ་བཟོད་པས་མཛེས་སོགས་དང་། འཁོར་བ་ལ་འཁོར་བའི་གནས་སྐབས་ལ་ཡང་དེ་འདྲའི་འབྲས་བུ་དང་གཞན་ལ་དམིགས་ནས་བཟོད་པའི་ཉམས་ལེན་ལ་དེ་འདྲ་བྱས་པའི་རྐྱེན་གྱིས་ཨ་ནི་མངོན་མཐོའི་ལུས་རྟེན་ཐོབ་ཡ། དེ་ཡང་གཟུགས་བཟང་བ་བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ལ་འཕང་དང་ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་འགྱུར་ཞིང་། ཞེས་གསུངས་པ་ནང་བཞིན་རེད། འོ་དེ་འདྲ་འདྲ་བའི་འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས་ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པའོ།